བྱས་ནས་ངས་འདི་མ་ལ་དབུ་འཛུགས་ཞུ་ཆོག་ཞུ་ཡ་ཡིན། བྱས་ནས་དེ་རིང་འདུག་ཛ་དྲག་གི་ཐོག་ནས་ནི་རྣམ་པ་ཚོ་ལ་ཡ་སྙན་སེང་ཞིག་མ་ཞུ་རང་ཞུ་གི་གནས་སྟངས་རབ་འདུག་སེ་ཆགས་སོང་། ཨ་ནི་དེ་ཡང་ད་གང་ལྟར་ཅིག་གི་ཕྱོགས་གཅིག་ནས་གནད་དོན་གལ་ཆེན་པོ་རེད་ཤག་གཉིས་ནས་ནི་ད་ལྟ་ང་རང་ཚོ་ད་གུང་སེང་གི་དུས་ཚོད་རན་གྱི་ཡོད་དུས་ཙམ་པ་ལ་ཡ་ནི་ཡང་ཅིག་དེ་རིང་མ་བྱས་པ་ཡིན་པས་ན་དུས་ཚོད་རིང་པོ་ཕར་འགྱངས་འགྲོ་ཡ་སོགས་ཀྱི་གནས་སྟངས་འདུག་ཆགས་འགྲོ་ཡ་ཉེན་ཁ་འདུག་དེ་འདྲ་ཡིན་དུས་ང་ཚོ་འདུག་སེ་ཞུ་ཡ་འདུག་སེ་ཡིན་ཟེར་འདི་ཞུ་ཡ་ཡིན། དེ་རིང་འདི་ངས་རྣམ་པ་ཚོ་ལ་ཡ་གནད་དོན་གསུམ་སྒང་ལ་ཡ་ད་འདུག་སེ་ནས་མ་ལ་ཡ་ད་ག་རེ་ཞུ་དགོས་རེད། གསལ་བསྒྲགས་དང་ད་ག་ནང་བཞིན་གྱི་གསལ་བཀྲོལ་འདུག་སེ་ཞུ་ཡ་ཡོད་ཅེས་ཞུ་ཡ་ཡིན། དང་པོ་འདི་ད་རྣམ་པ་ཚོ་ཚང་མས་དགོངས་པའི་མངའ་གསལ་རེད། ང་རང་ཚོ་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་ནི་གང་ལྟར་འོས་གཞིའི་ཁོངས་ལ་ཡ་རེད་པ། ཐོབ་ཁོངས་གཉིས་ཀྱི་ནང་ལོགས་ལ་ཡ་ནི་ཡོད་པའི་གི་ད་གང་ལྟར་ཅིག་གི་སྤྱི་འཐུས་ད་ལོའི་འདི་ནང་ལོགས་ལ་ཡ་ཁག་གཉིས་འདུག་བྱས་ཙམ་པ་ལ་ཁོ་རང་ཚོ་ནི་གཞན་ཐོབ་ཁོངས་གཉིས་འདི་ནས་ཐོབ་ཁོངས་གཅིག་ནས་ཤོད་དགོས་ཀྱི་ཡོད་དུས་ཙམ་པ་ལ་འདི་ཤོད་ཡག་གི་དུས་ཚོད་དེ་ང་ཚོ་ཁ་སང་ཏ་རིག་8བར་དུ་སྤྲད་པ་རེད། དེ་ནང་བཞིན་བྱས་བྱས་ནས་ཁོ་རང་ཚོའི་ཚུར་ལ་ཡ་བཀའ་ལན་ཕེབས་བྱས་བྱས་ནས་གཏན་འབེབས་གནས་སྟངས་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཡང་མི་གསར་པ་ཅིག་ཡར་ལ་ཡ་ད་གང་ལྟར་གནས་སྟངས་སླེབས་ཀྱི་ཡོད་དུས་ཙམ་པ་ལ་འདི་གས་དེ་གང་ལྟར་གསལ་པོ་བྱས་བྱས་ནས་ཞུ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་འདི་ཞུ་ཡ་ཡིན། བྱས་དེ་ནས་ངས་དེ་ལ་ཡ་རྣམ་པ་ཚོ་སྙན་སེང་ཞུ་ཡ་དེ་ལ་ཡ་དང་པོ་དེ་ལ་ད་ལྟ་ང་རང་ཚོ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཀྱི་ཁོངས་ནས་རེད་པ། བཀའ་བརྒྱུད་ཀྱི་ཆོས་བརྒྱུད་ཁོངས་ནས་ཀྱི་ཁ་སང་ང་ཚོ་ད་ལྟ་དེ་ལ་ཡ་ཏ་རིག་ཁ་སང་ང་ཚོ་འདུག་སེ་མར་གསལ་བསྒྲགས་ཞུ་ཡ་འདི་ནང་ལོགས་ལ་ཡ་ཨང་བཞི་པ་འདི་རྙིང་མེད་ལ་ནི་གང་ལྟར་ཁོ་རང་རྙིང་མེད་བྱས་ལྷག་ཐོག་བྱས་ད་ལྟའི་སྡོད་གནས་འདི་བཀྲ་ཤིས་ལྗོངས་བྱས་ནི་གང་ལྟར་ཆུ་སྒང་དབུས་རྒྱུན་བྱས་འོས་76། ཁོ་རང་ད་གང་ལྟར་ཅིག་གི་ད་ལྟ་འདིའི་ནང་ལོགས་ལ་ཡ་བཀའ་བརྒྱུད་ཆོས་བརྒྱུད་ནང་ལ་ཨང་བཞི་པ་འདུག་སེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་མདོ་སྟོད་ཀྱི་སྤྱི་འཐུས་ཀྱི་འོས་གཞིའི་ཁོངས་གཏོགས་ལ་ཡ་འདུག་སེ་ནས་ཆགས་བསྡད་ཤག་བྱས་ཙམ་པ་ལ་དེ་ལ་ཡ་ད་ཁོ་རང་ཚོ་ལ་ཡ་ག་འདྲས་མདོ་སྟོད་འོས་གཞི་འདི་ཁོངས་གཏོགས་འདི་ནང་ལོགས་ལ་ཨང་18པ་དེ་རེད་ཤག་ཨང་18པ་དེ་རེད། བྱས་ཙམ་པ་ནི་ཁོ་རང་ཚོ་ལ་ད་ག་འདྲ་སྙན་སེང་ཞུས་བྱས་བྱས་ནས་ཁ་སང་བརྡ་ལན་འབྱོར་ཡ་ལ་བྱས་པ་ཡིན་པས་ན་ད་ལྟ་རྙིང་མེད་ལགས་ནི་འདིའི་ཁོངས་གཏོགས་ལ་ཡ་མདོ་སྟོད་ཆོལ་ཁའི་ག་འདྲ་འོས་གཞིའི་ཁོངས་གཏོགས་ལ་ཞུགས་ཀྱི་ཡིན། འདི་འདྲ་ཡིན་དུས་ཙམ་པ་ལ་ད་བཀའ་བརྒྱུད་འོས་གཞི་ནས་མར་ཕྱིར་འཐེན་ཞུ་དགོས་རེད་པ། ཕྱིར་འཐེན་ཞུས་པ་རེད། ཕྱིར་འཐེན་ཞུས། དེ་ནས་ད་འདི་ཕྱིར་འཐེན་ཞུས་པའི་དབང་གིས་ནི་ག་འདྲ་ཁོ་རང་བཞི་པ་ཡིན་དུས་ཙམ་པ་ལ་ཡ་ད་ཁོ་རང་གི་ཚབ་ལ་ཡ་བཞི་པ་འདི་ལ་ཡ་མཁན་པོ་དཀོན་མཆོག་སྨོན་ལམ་ལགས་དེ་བཞི་པ་འདུག་སེ་ཆགས་བསྡད་ཀྱི་འདུག་དེ་ནས་ལྔ་པ་འདི་ལ་ཡ་ད་འགྱུར་མེད་བརྩོན་འགྲུས་ལགས་བྱས། དྲུག་པ་འདི་ལ་ཡ་འབྲོང་ཆུང་དངོས་གྲུབ་རེད་ཤག་རེད་པ། འདུག་སེ་བྱས་ནས་ད་གནས་སྟངས་འདུག་སེ་ཆགས་བསྡད་ཀྱི་འདུག་བྱས་ཙམ་པ་འདི་ནང་བཞིན་བྱས་བྱས་ང་ཚོས་བཀའ་བརྒྱུད་ཀྱི་ཐོག་ནས་ད་གང་ལྟར་འོས་གཞི་གི་ད་ལྟ་སྔོན་འགྲོའི་གི་སྒྲིག་གཞི་ནང་བཞིན་བྱས་བྱས་ནས་ཁོ་རང་ཚོ་གི་ད་གང་ལྟར་གསུམ་ལྡབ་ཀྱི་གནས་སྟངས་ང་ཚོས་བཏོན་པ་གནས་སྟངས་ནང་ལོགས་ནས་ཀྱི་ནི་གསར་པ་ཡར་ལ་ཡ་ཞུགས་པ་འདི་འབྲོང་ཆུང་དངོས་གྲུབ་ཟུར་ཚོགས་ལྡི་ལི་བཀའ་ཟུར་འོས་གཉིས་རེད་ཤག་ཁོ་རང་གང་ལྟར་ཅིག་གི་ཡར་ལ་ཡ་ང་ཚོས་འདུག་སེ་ནས་གསར་འཇུག་ཞུས། དེ་ནས་ཀྱི་བཞི་པ་འདི་ལ་ཡ་མཁན་པོ་དཀོན་མཆོག་སྨོན་ལམ་ནི་གང་ལྟར་འདུག་སེ་ནས་གསར་འཇུག་ཞུས་ཡོད། འདི་ད་གང་ལྟར་ཅིག་རྙིང་མེད་ལགས་ཀྱི་གནས་སྟངས་འདི་དང་འབྲེལ་བྱས་བྱས་ནས་གང་ལྟར་གནད་དོན་ལ་འདུག་སེ་ཞུས། ད་དེ་ནས་ད་ལྟ་ཁོ་རང་མདོ་སྟོད་ཆོལ་ཁའི་གི་ད་ལྟ་འདི་གི་ག་རེ་ཟ། མདོ་སྟོད་ཆོལ་ཁའི་ཁོངས་གཏོགས་ཡིན་དུས་ཙམ་པ་ལ་འདི་གང་ལྟར་རང་ཅག་རང་གི་གནས་སྟངས་འདུག་སེ་ཆགས་བསྡད་ཡོད་རེད་ཟེར་འདི་ཞུ་ཡ་ཡིན་རེད་པ། འདི་གཅིག་བྱས། ད་དེ་ནས་གཉིས་པ་དེ་ལ་ཡ་ད་ལྟ་སྐབས་17པའི་གི་ད་གང་ལྟར་ཅིག་གི་སྤྱི་འཐུས་ཀྱི་འོས་གཞིའི་ཁོངས་གཏོགས་ལ་ཡ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་བཀའ་བརྒྱུད་དང་མདོ་སྟོད་གཉིས་ཀའི་ནང་ལོགས་ལ་ཡ་ད་ཡང་ན་ཡང་མཚན་གཞུང་གི་གནས་སྟངས་འདུག་སེ་ཆགས་བསྡད་ཤག་ཆགས་དུས་ཙམ་པ་ལ་ཁོ་རང་གི་ད་གང་ལྟར་ཁ་སང་འདུག་སེ་ནས་ཕྱག་བྲིས་འབྱོར་ཡ་ལ་ཡ་བཀའ་བརྒྱུད་ཀྱི་འོས་གཞིའི་ཁོངས་ལ་ཡ་འདུག་སེ་ཞུགས་གནང་གི་ཡིན་ཟེར་བཀའ་ཕེབས་སོང་། དེ་བཞིན་དུ་ལ་ཡ་འདི་ཕེབས་པ་གཞིར་བཟུང་བྱས་ཀྱིན་ཁོ་རང་འདི་ནང་ལ་ཡ་གཉིས་པའི་ནང་ལ་འདུག་སེ་ཡོད་རང་གནས་སྟངས་བྱས། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་མདོ་སྟོད་ཀྱི་ད་ལྟ་འོས་གཞིའི་གི་ཨང་15པ་དེ་བསྟན་པ་ཡར་འཕེལ་ལགས་འདུག་སེ་རེད་བསྡད་ཡོད་རེད། བྱས་ཙམ་པ་ལ་ཡ་ཁོ་རང་ད་ལྟ་འདི་ནས་མདོ་སྟོད་ཀྱི་འོས་གཞི་དེ་ནས་མར་ཕྱིར་འཐེན་གནང་། འདིའི་ཚབ་ལ་ཡ་ད་གང་ལྟར་ཅིག་གི་15པ་དེ་ངག་དབང་བློ་གྲོས་ལགས་བྱས། 16པ་དེ་ངག་དབང་ཐར་པ་ལགས་བྱས། 17པ་དེ་ནི་གང་ལྟར་ཅིག་གི་ཨོ་རྒྱན་འཇིགས་མེད་ལགས་བྱས། 18པ་དེ་ཟླ་བ་སྒྲོལ་མ་ལགས་བྱས། དེ་ནས་ཀྱི་19པ་དེ་ཐུབ་བསྟན་བཀྲ་ཤིས་ལགས་འདུག་སེ་ཆགས་བསྡད་ཤག་བྱས་ཙམ་པ་ལ་ཡ་ད་ཐུབ་བསྟན་བཀྲ་ཤིས་ལགས་ཀྱི་ མཚན་གཞུང་འདི་ཨ་ནི་གསར་པ་གི་གནས་སྟངས་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་ད་ཅིག་ཉེ་འདབས་ཀྱི་ནང་ལོགས་ལ་ཡ་ཐུབ་བསྟན་བཀྲ་ཤིས་ལགས་འདི་གསར་པའི་གནས་སྟངས་བྱས། ཨ་ནི་དེ་ནས་ཀྱི་དེའི་ནང་ལོགས་ནས་ཡར་གསར་པ་གཅིག་བཅུག་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་ཚེ་རིང་གཡང་འཛོམས་ལགས། ད་གང་ལྟར་30་ཐམ་པ་དེ་ལ་ཡ་ད་གང་ལྟར་འདུག་སེ་ནས་གསུམ་ལྡབ་ནང་ལོགས་ལ་གསར་པ་འདི་ཚེ་རིང་གཡང་འཛོམས་ལགས། ཨ་ནི་རི་བོ་ཆེ་རྡ་ས་ཨ་ནི་ཚོང་ལས་ཚོགས་གཙོ་ད་གང་ལྟར་ཁོ་རང་འདུག་སེ་ནས་ཆགས་ཀྱི་འདུག་འདི་ད་ཕ་གི་ལ་ཡ་སྤྱི་བཏང་དུ་བྱས་པ་ཡིན་པ་ཡིན་ན་ད་འོས་གཞིའི་གི་གནས་སྟངས་ཐོག་ནས་ད་འགྱུར་བ་འགྱུར་ལྡོག་གི་གནས་སྟངས་ཤིག་འདུག་དུས་ཙམ་པ་ལ་ཡ་འདི་རྣམ་པ་ཚོ་ལ་ཡ་གསལ་པོ་བྱས་བྱས་ནས་སྙན་སེང་ཞུ་དགོས་པ་དེ་གལ་ཆེན་པོ་རེད་འདུག་སེ་མཐོང་སོང་། བྱས་ཙམ་པ་ལ་ཡ་འདི་ང་ཚོ་རྒྱ་ཁྱབ་ཀྱི་ཐོག་ནས་འདི་འདྲས་ཡིན་ཟེར་འདི་སྙན་སེང་ཞུ་ཡ་ཡིན། ད་དེ་ནས་ཀྱི་གནད་དོན་གཉིས་པ་དེ་ལ་ཡ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་47་པའི་ནང་གསེས་གཉིས་པའི་དགོངས་དོན་བྱས་བྱས་ནས་ཨ་ནི་རྩ་བའི་རྣམ་པ་ཚང་མས་མཁྱེན་གྱི་རེད། གང་ལྟར་ཅིག་ང་རང་ཚོ་ས་གནས་ཁག་ནས་ཀྱི་འོས་བསྡུའི་གི་ཨ་ནི་ཕ་གི་ལ་ཡ་ད་གང་ལྟར་ཅིག་གི་ལས་དོན་འདི་གི་ཆ་ཚང་གྲུབ་བྱས་བྱས་ནས་འདི་ནས་ཀྱི་འདི་གི་གྲུབ་ཐོབ་ཀྱི་གནས་སྟངས་འདི་གའི་འདི་ད་དབུས་ལ་འདུག་སེ་ཕུལ་དགོས་ཀྱི་ཡོད་རེད། ཕུལ་དགོས་པ་ནང་བཞིན་བྱས་བྱས་བྱས་ནས་ཨ་ནི་གང་ལྟར་ང་རང་ཚོ་འོས་བསྡུའི་སྒྲིག་གཞི་བྱས་པའི་དོན་ཚན་47་པའི་གི་ནང་གསེས་གཉིས་པ་ནང་ལ་རེད། ནང་གསེས་གཉིས་པའི་ནང་ལ་ག་རེ་ཡོད་རེད་ཟེར་ཞུས་པ་ཡིན་པས་ན། ས་གནས་འོས་བསྡུ་ལས་ཁང་སོ་སོ་ནས་འོས་ཤོག་གྲངས་བཤེར་བྱས་པའི་ཐོ་གཞུང་ཡིག་ཆ་རྣམས་དབུས་འོས་བསྡུ་ལས་ཁང་ལ་ཕྱིར་འབུལ་བྱུང་མཚམས་སོ་སོར་འབྱོར་ཐོ་དེབ་འགོད་ཀྱིས་རེད་བ། འོས་གཞི་གཏན་འབེབས་གྲངས་བཤེར་བྱ་རྒྱུའི་དུས་ཚོད་བར་ཡིག་ཆ་རྣམས་ཁུངས་གཅིག་ཏུ་ཉར་འཇོག་དགོས་པ་ལས་གང་བྱུང་སྔོག་བཤེར་མི་ཆོག་ཟེར་ཡོད་རེད། འདི་ནང་བཞིན་བྱས་བྱས་ནས་ཨ་ནི་ས་གནས་ནས་ཀྱི་རི་ཇི་སི་ཊར་ག་རེ་འབྱོར་བ་ཡིན་པས་ནས་འདི་ག་འདི་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་ད་གང་ལྟར་བང་མཛོད་ཅིག་ནང་ལོགས་ལ་ཡ་ང་ཚོས་འདུག་སེ་ནས་ཕྱོགས་གཅིག་ཏུ་ལ་ཡ་བཞག་ཨ་ནི་འདི་བཞག་པ་ནང་བཞིན་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་མཐའ་མའི་ང་ཚོ་འོས་བསྡུ་གྲངས་བཤེར་གྱི་སྐབས་ལ་ཡ་ཨ་ནི་གང་ལྟར་ཅིག་གི་དབུས་ཀྱི་ད་གང་ལྟར་འོས་བསྡུ་སྤྱི་ཁྱབ་འོས་བསྡུའི་འགན་འཛིན་དང་ད་ག་ནང་བཞིན་ལས་པ་གཉིས། དེ་ནས་ཀྱི་སྤྱི་འཐུས་ཀྱི་ད་གང་ལྟར་ཅིག་གི་ཕ་གི་ལ་ཡ་ནང་ལོགས་ནས་ཀྱི་ནི་ང་ཚོ་རྒྱུན་ལས་ནང་ལོགས་ནས་ཨ་ནི་གང་ལྟར་ཐོ་ཁུངས་སོ་སོ་ནས་རེ་རེ་འདུག་སེ་ཟུར་དཔང་རེ་འདུག་སེ་བྱེད་རྒྱུ་གནང་། དེ་ནས་ང་ཚོ་སྔོག་བཤེར་གྱི་གནས་སྟངས་འདུག་སེ་གནང་གི་ཡོད་རེད། དེ་འདྲ་གནང་གི་ཡོད་དུས་ཙམ་པ་ལ་ཡ་ཨ་ནི་གང་ལྟར་ང་ཚོ་འདུག་སེ་ནས་ཞུས་བྱས་བྱས་ནས་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། ཏ་རིག་29་ནས་ཞུས་བྱས་བྱས་ནས་ཁ་སང་ཏ་རིག་6་བར་དུ་འདུག་སེ་ནས་འགོར་བ་རེད། འགོར་བ་བྱས་བྱས་ནས་ག་གནད་དོན་རབ་འདུག་སེ་བྱུང་སོང་། བྱས་བྱས་ད་ད་རིང་འདིའི་ནང་ལོགས་ལ་ཡ་ད་གང་ལྟར་ངས་རྡོག་རྡོག་བྱས་ནས་སྙན་སེང་ཞུ་ཡ་འདི་ལ་ཡ་ད་གང་ལྟར་ཅིག་གི་ད་ལྟ་ཡུ་རོབ་ཀྱི་ཁུལ་ནས་ཀྱི་སྦེལ་ཇམ་གྱི་ས་གནས་འོས་བསྡུ་ལས་ཁང་དང་ད་ག་ནང་བཞིན་གྱི་ཧྥ་རན་སི་གི་ད་གང་ལྟར་ས་གནས་ད་གང་ལྟར་ཅིག་གི་ཕ་གི་ལ་ཡ་འོས་བསྡུ་གི་ལས་ཁང་འདི་གཉིས་ཀྱི་བར་ལ་ཡ་ད་གང་ལྟར་ཅིག་གི་སྦེལ་ཇམ་གྱི་ནང་ལོགས་ལ་ཡིན་པས་ནས་ད་གང་ལྟར་ཅིག་གི་ཧྥ་རན་སི་སྤྱི་བཏང་ཁོ་རང་གི་ཐོ་ཁུངས་ཀྱི་གནས་སྟངས་བྱས་ན་སྦུ་ར་སིལ་དོན་གཅོད་ཀྱི་ཁོངས་གཏོགས་ལ་ཡ་ད་གང་ལྟར་ཧྥ་རན་སི་དེ་འདུག་སེ་ཚུད་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་ཙང་ད་ལོ་ཏོག་དབྱིབས་ཀྱི་རྐྱེན་པས་ཀྱི་ད་གང་ལྟར་ཅིག་ང་ཚོའི་ཡིག་ཆ་འདི་གས་དེ་ཡང་ཧྥ་རན་སི་ནས་ཕར་ལ་ཡ་སྦེལ་ཇམ་བཏང་ཡ་དང་ད་ག་ནང་བཞིན་སྦེལ་ཇམ་ནས་ཀྱི་ད་གང་ལྟར་ཚུར་འབྱོར་ཡ་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་རེད་བསམ་བསམ་བྱས་བྱས་ནས་ཨ་ནི་ས་གནས་ནས་ཞུ་དོན་ནང་བཞིན་བྱས་བྱས་ནས་ས་གནས་འོས་བསྡུའི་འགན་འཛིན་ལས་རོགས་ཨ་ནི་གང་ལྟར་ཧྥ་རན་སི་ལ་བསྐོས་བྱས་བྱས་ནས་ས་གནས་ད་ལྟ་དེ་འོས་བསྡུའི་ལས་ཁང་བརྒྱུད་ནས་ཨ་ནི་གང་ལྟར་ས་གནས་འོས་བསྡུའི་འགན་འཛིན་ལས་རོགས་འདུག་སེ་ནས་བསྐོས་བྱས་བྱས་ནས་ཨ་ནི་གྲངས་བཤེར་དང་འདི་གས་ཚང་མ་ས་གནས་སོ་སོའི་ནང་ལོགས་ལ་དཔེར་ན་ཧྥ་རན་སི་རེད། སུད་སི་རེད། ཨ་ནི་དེ་ནས་ཀྱི་ཨ་རི་རེད། དེ་ཚོའི་ནང་ལོགས་ལ་ད་གང་ལྟར་འདུག་སེ་གནང་ཡག་གནས་སྟངས་འདུག་སེ་བྱུང་བ་རེད། འདི་བྱུང་ཡོད་རེད། འདི་བྱུང་བ་གཞིར་བཟུང་བྱས་ཅིང་ད་གང་ལྟར་ང་ཚོས་འདུག་སེ་ནས་སྔོག་དུས་ཙམ་པ་ལ་སྔོག་བྱས་ཅིང་ནས་གང་ལྟར་ཐོ་གཞུང་གཞིར་བཟུང་བྱས་ཅིང་ང་ཚོ་གི་གྲངས་བཤེར་ཞུས་པའི་སྐབས་ལ་ཡ་གང་ལྟར་སྦེལ་ཇམ་གྱི་གྲངས་ཐོ་གི་ནང་ལོགས་ལ་ཡ་ཧྥ་རན་སི་དེ་ཡ་ཚུད་ནས་ཧྥ་རན་སི་གིས་ཡང་བསྐྱར་ང་ཚོ་ལ་ཡ་གྲངས་ཐོ་ཅིག་གནང་། གང་ལྟར་འདུག་སེ་ནས་དེ་ཨ་ནི་ཁ་སང་ང་ཚོ་གི་ཞིབ་འཇུག་ཞུ་དུས་ཙམ་པ་ལ་ཡ་འདི་ད་གང་ལྟར་ཅིག་གི་ཉིན་ཐོའི་གི་གནས་སྟངས་འདུག་སེ་ཆགས་བསྡད་ཤག་འདི་འདྲ་ཡིན་དུས་ཙམ་པ་ལ་ཡ་འདི་ད་གང་ལྟར་དངོས་ཡོད་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་འདི་གས་འདི་ད་རིང་ཞོགས་ཀས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཇལ་འཕྲད་ཞུས་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་དེ་མ་ཐག་ཏུ་ལ་ཡ་ང་ཚོ་དཔལ་ལྡན་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ་ཚོས་ད་ཟུར་དཔང་ལ་ཡ་ཆིབས་བསྒྱུར་གནང་བྱས་བྱས་ནས་ཨ་ནི་ཡང་བསྐྱར་འདི་གས་ཚང་མ་རྟོག་ཞིབ་གནས་སྟངས་དེ་འདུག་སེ་ཞུ་དུས་ཙམ་པ་ལ་ཡ་ཨ་ནི་ཁ་སང་ད་ལྟ་འདི་གི་ང་ཚོས་གི་གསལ་བསྒྲགས་ཞུས་པའི་ནང་ལོགས་ནས་གི་ཨ་ནི་གང་ལྟར་ཡུ་རོབ་སྤྱི་འཐུས་ཀྱི་འོས་གྲངས་འདི་དང་སྲིད་སྐྱོང་གི་འོས་གྲངས་འདི་ལ་ཡ་ཕྲན་བུ་ཁྱད་པར་འགྲོ་གི་འདུག་ཞུ་ཙམ་པ་འདི་འགྲོ་བ་འདི་གས་འདི་ད་རིང་ང་ཚོས་ཡང་བསྐྱར་བསྐྱར་བཅོས་ཞུས་བྱས་ནས་རྣམ་པ་མདུན་ལ་ཡ་གསལ་བཟོ་གི་གནས་སྟངས་རུ་འདུག་སེ་ཞུས་ཡོད་ཟེར་འདི་ཞུ་ཡ་ཡིན། ད་འདི་ནང་ལོགས་ལ་ཡ་གང་ལྟར་ག་འདྲས་ག་འདྲས་ཟེར་ནས་ཆགས་ཡོད་རེད་ཟེར་ནས་རྣམ་པ་ཚོ་སྙན་སེང་ཞུས་ཡིན་པ་ཡིན་ན། ད་ལྟ་འདི་རེད། དཔེར་ན་སྲིད་སྐྱོང་གི་གནས་སྟངས་ཐོག་ནས་བྱས་པ་ཡིན་པ་ཡིན་ན། ད་ལྟ་འདི་ཆགས་བསྡད་ཤག་ད་ད་ལྟའི་ཆ་ལ་ཡ་ད་གང་ལྟར་ཕ་གི་ལ་ཡ་ང་ཚོས་ཀྱི་ གྲངས་ཀ་ཕ་གི་ལ་གྲངས་གཞི་ད་ལྟ་འདུག་སེ་ནས་ཕ་གི་ལ་བསྐྱར་ཞིབ་ཞུས་བྱས་བྱས་ནས་མར་ལ་ཡ་བཏོན་བཞག་པ་འདི་ནང་ལོགས་ལ་ཡ་སྤེན་པ་ཚེ་རིང་། ད་ལྟ་འདི་གི་མདོ་སྨད་སྣང་ར་བྱས། སྦེལ་ཀོབ་ལུགས་བསམ་བྱས། སྤྱི་འཐུས་ཀྱི་ཚོགས་ཟུར་བྱས། འོས་འདི་23762་ཆགས་ཀྱི་འདུག་གཉིས་པ་དེ་ལ་ཡ་དབུ་དཀར་ཚང་སྐལ་བཟང་རྡོ་རྗེ། ཆབ་མདོ་སུད་སི། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་ཟུར། འོས་14131། ད་དེ་ནས་ཀྱི་སྒྲོལ་མ། གསུམ་པ་དེ་སྒྲོལ་མ་རྒྱ་རི་ཉག་རོང་ལྡི་ལི། བཀའ་ཟུར། འོས་དེ་13171། དེ་ནས་ཀྱི་བཞི་པ་དེ་ལ་འབྲོང་ཆུང་དངོས་གྲུབ་ཟུར་གཙོ་ལྡི་ལི་བཀའ་ཟུར། འོས་10011་ཆགས་འདུག་དེ་ནས་ལྔ་པ་དེ་ལ་བློ་བཟང་སྙན་གྲགས། ཕ་ཡུལ་དེ་ཕྱག་ཕྲེང་། དེ་ནས་ཀྱི་ཨ་རི་བཀའ་ཟུར། ད་ལྟའི་གི་འོས་ཐོབ་ཀྱི་གནས་སྟངས་དེ་983་ཆགས་འདུག་དྲུག་པ་དེ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མངའ་རིས་རྡ་ས་སྤྱི་འཐུས་ཚོགས་གཞོན། འོས་དེ་221་ཆགས་འདུག་བྱས་ཙང་འདི་ངེད་ཀྱི་ད་གང་ལྟར་ཅིག་གི་ད་ལྟའི་ཨབ་ཌེ་ཊི་ཞུས་པ་འདི་ཨ་ནི་གང་ལྟར་རྣམ་པ་ཚོ་ལ་ཡ་མར་ལ་ཡ་གང་ལྟར་ཅིག་གི་ཆ་ཚང་ལ་ཡ་འགྲེམས་སྤེལ་གྱི་གནས་སྟངས་ལ་འདུག་སེ་ཞུ་ཡ་ཡིན། འདི་ཞུ་ཡ་གཅིག་བྱས། དེ་ནས་ཀྱི་ད་ལྟ་འདི་གི་ཡུ་རོབ་སྤྱི་འཐུས་ནང་ལོགས་ལ་ཡ་ད་ད་ལྟ་སྦེལ་ཇམ་དང་ཧྥ་རན་སི་གཉིས་འདི་གི་གནད་དོན་འདུག་སེ་ཆགས་ཡོད་དུས་ཙམ་པ་ལ་ཡ། འདི་གི་གྲངས་བཤེར་གྱི་གནས་སྟངས་འདི་འདུག་ཆགས་བསྡད་ཤག་ཐུབ་བསྟན་དབང་ཆེན། སྐྱིད་གྲོང་སི་པེན་སྤྱི་ཟུར། འོས་དེ་4104་བྱས། གཉིས་པ་དེ་ལ་ཡ་ཐུབ་བསྟན་རྒྱ་མཚོ་རྒྱལ་རོང་ཧྥ་རན་སི་ཚོགས་ཟུར། འོས་2174་བྱས། གསུམ་པ་དེ་ལ་ཡ་གངས་གཞོན་ཚང་བློ་བཟང་། སྟོད་ཕ་ཕྲུག་སུད་སི་ཚོགས་ཟུར། དེ་ནས་ཀྱི་འོས་1768། བཞི་པ་དེ་ལ་བཀྲ་ཤིས་བདེ་ལེགས་མི་ཉག་སྦེལ་ཇམ་ཤེས་ཡོན་འགན་འཛིན། འོས་1063། ལྔ་པ་དེ་ལ་ཡ་ཀརྨ་ཆོས་སྐྱིད། རྒྱལ་རྩེ་སུད་སི་ས་གནས་འཐུས་མི། འོས་དེ་1147། དེ་ནས་ཀྱི་དྲུག་པ་དེ་ལ་ཡ་ཟམ་གདོང་བྱམས་པ་རིག་འཛིན། ཨེ་ལྷ་རྒྱ་རི་སུད་སི་སྤྱི་འཐུས། འོས་716་བྱས་ཙང་ད་གང་ལྟར་འོས་ཤོག་གི་ད་གང་ལྟར་ཅིག་གི་ཕར་ཚུར་ལ་ཡ་ད་གང་ཁྱད་པར་འདུག་ཟེར་ནས་ཧྥ་རན་སི་དེ་ཕྱིན་པ་དེ་གས་དེ་ང་ཚོས་མར་ལ་ཡ་ཞིབ་འཇུག་བསྐྱར་ཞིབ་ཞུས་བྱས་བྱས་ནས་བསྐྱར་ཞིབ་དེ་གི་མཐའ་མའི་མཐའ་སྡོམ་གྱི་གནས་སྟངས་དེ་འདི་འདྲས་ཆགས་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན་རེད་བ། ད་དེ་ནས་ཀྱི་གསུམ་པ་དེ་ལ་ཡ། ད་ལྟ་ཁ་སང་ངེད་ཀྱི་འདིར་མར་ལ་ཡ་ད་གང་ལྟར་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་སྐབས་17པའི་གི་ད་གང་ལྟར་སྤྱི་འཐུས་ཀྱི་སྔོན་འགྲོའི་གི་འོས་གཞི་མར་གསལ་བསྒྲགས་ཞུས་པའི་སྐབས་དེ་ལ་ཡ་བྱང་ཨ་རིའི་ཁོངས་གཏོགས་ནས་ཀྱི་ད་གང་ལྟར་ཕ་གི་ལ་ཡ་གང་ལྟར་ཁོ་རང་མཚན་ལ་ཡ་བསྟན་འཛིན་འཇིགས་མེད་རེད་ཤག་བསྟན་འཛིན་འཇིགས་མེད་བྱས། ཁོ་རང་གི་མཚན་ལ་ཡ་ང་ཚོ་ངས་འདི་ནས་ཀློག་ནོར་གྱུར་བྱས་ཤིང་བསྟན་འཛིན་ཐོགས་མེད་དུ་ཆགས་བསྡད་ཡོད་ས་རེད། འདི་ད་གང་ལྟར་ཅིག་གི་ང་ཚོས་ད་རང་ཞོགས་ཀས་འདུག་སེ་མར་ལ་ཡ་ཞིབ་འཇུག་ཞུ་དུས་ཙམ་པ་ལ་ད་ག་རང་གི་གནས་སྟངས་ཆགས་བསྡད་ཤག་འདི་ཀློག་ནོར་རང་བྱུང་ཤག་ཡིན་དུས་ཙམ་པ་ཁོ་རང་བསྟན་འཛིན་ཐོགས་མེད་རང་རེད། བྱས་བྱས་འདི་སྙན་སེང་ཞུ་བ་ཡིན། བསྟན་འཛིན་འཇིགས་མེད་ལགས་འོང་། བསྟན་འཛིན་འཇིགས་མེད་རང་འདུག་སེ་རེད་ཤག་བསྟན་འཛིན་འཇིགས་མེད་རང་རེད། ཡིན་དུས་ཙམ་པ་བསྟན་འཛིན་འཇིགས་མེད་རེད་ཤག་ཟེར་འདི་སྙན་སེང་ཞུ་ཡ་ཡིན། བྱས་བསྟན་འཛིན་འཇིགས་མེད་ལགས་འདི་ད་ལྟ་བྱང་ཨ་རི་གི་ལྷོ་བྱང་ཨ་རི་གི་ད་ལྟ་གོས་གོང་གི་གནས་སྟངས་འདི་ནས་ཀྱི་གསུམ་པ་དེ་རེད་ཤག་བསྟན་འཛིན་འཇིགས་མེད་གཉའ་ནང་མི་ནི་སོ་ཊ་དབུས་གཞོན་ནུའི་གི་ཚོགས་ཟུར་འོས་2235་ལབ་ཡ་དེ་རེད་ཤག་བྱས་ཙང་པ་འདི་ཨ་ནི་གང་ལྟར་མཚན་འདི་ང་ཚོ་མདུན་མ་ལ་ཡ་སྒྲོག་སྦྱང་ཞུས་པའི་སྐབས་ལ་ཡ་མཚན་ནོར་གྱུར་གང་ལྟར་ཀློག་ནོར་གྱུར་འདུག་ཨ་ནི་བྱས་ཙང་པ་ལ་ཁོ་རང་ད་ལྟ་བསྟན་འཛིན་འཇིགས་མེད་ལགས་རང་རེད་ཤག་ཟེར་འདི་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་གནང་། ངའི་ངོས་ནས་གསུམ་ཞུ་ཡ་ད་ག་རང་ཡིན། འདི་ནས་རྣམ་པ་ཚོ་ཡི་བཀའ་འདྲི་འདི་འདྲ་གནང་ཡ་ཡོད་ན་གནང་རོགས་གནང་ཞེས་ཞུ་ཡ་ཡིན་ལགས། ལགས། འདི་གི་མའིག་འདི་གནང་རོགས་གནང་། མའིག་ཡོད་པས། ལགས་སོ་ལགས་སོ་ལགས་སོ། ཡིན་ད་ཡིན། ཁོང་ང་འདི་བཀའ་འདྲི་ཞུ་ཡིན། ཁོང་ང་ད་གནད་དོན་དང་པོ་བཀའ་གནང་ཡ་འབྱོར་བ། ལགས་རེད་ལགས་རེད། འདི་ད་དངོས་གནས་བྱས་ན་ཁ་སང་ལས་རིམ་འདི་དངོས་གཞི་སྔོན་འགྲོའི་འོས་བསྡུ་གི་གྲུབ་འབྲས་གསལ་བསྒྲགས་ཅིག་ཆགས་ཀྱི་རེད་བ་ལགས། ལགས་རེད་ལགས་རེད། དེ་སོང་ཙང་ད་ལྟ་གནད་དོན་དང་པོ་འདི་བཀའ་གནང་ཡ་འདི་3་པའི་21་ལ་བཀའ་གནང་ཡ་ཅིག་ཆགས་ཀྱི་མ་རེད་པས་ཞུ་ཡིན། དྲི་བ་བཏང་ཡ་དང་ད་ལྟ་འོག་ནས་ཡ་མི་ཁ་སྣོན་གནང་ཡ་དང་ཅིག་ཡོད་རེད་བ། ལགས་ལགས། མ་རེད་མ་རེད་མ་རེད། 3་པའི་21་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན། 3་པའི་21་ལ་ཡ་བྱས་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་ཉི་མ་20་མ་གཏོགས་ཡོད་མ་རེད་བ། ཨ་ནི་བྱས་ཙང་པ་ལ་ཡ་གཞི་ནས་ཀྱི་ང་ཚོས་ཀྱི་འོག་གྲབས་སྒྲིག་ཡ་དང་དེ་འདྲའི་གནད་དོན་ཆགས་བསྡད་ཀྱི་རེད། བྱས་ཙང་པ་ད་རིང་ང་ཚོས་འདི་ཞུ་ཡ་གི་གནད་དོན་དེ་ག་རེ་རེད་ཟེར་ཞུས་པ་ཡིན་པ་ཡིན་ན། སྔོན་འགྲོ་ཞུས་པ་ཡིན་པ་ཡིན་ན་ཁ་སང་ང་ཚོ་མ་ལོག་གོང་ནས་ཀྱི་གནད་དོན་འདི་གས་འདི་གཙང་བཟོའི་གནས་སྟངས་དེ་དགོས་རེད། དངོས་གནས་བྱས་ན། འདི་འདྲའི་གི་གནས་སྟངས་ཤིག་རེད་ཤག་ཡིན་པ་ཡིན་ན་འདི་དུས་ཚོད་དང་འདི་གའི་གི་གནས་སྟངས་ཐོག་ནས་འགྲིག་གི་མི་འདུག་རེད་བ། གཅིག་ནས་འདི་རེད། གཉིས་ནས་གི་སུ་ལ་ཡ་ད་གང་ལྟར་མང་ཚོགས་ནས་གི་འོས་ཏག་ཏག་ག་པར་ག་འདྲས་སླེབས་ཀྱི་ཡོད་མེད་འདི་གས་འདི་གསལ་པོ་མཁྱེན་དགོས་ཡ་འདི་ཞེ་པོ་གི་གནད་འགག་ཆེན་པོ་རེད་ཤག་ད་འདི་གས་འདི་ལ་ལྟོས་བྱས་བྱས་ནས་ང་ཚོས་གསལ་བསྒྲགས་འདི་སྔོན་ནས་ཞུས་པ་རེད་བ། ཞུས་ཨ་ནི་དེ་ནས་ཡིན་ནའི་ཁོ་རང་ཚོ་ དོ་བདག་སོ་སོ་ལ་ཡ་འདི་འདྲའི་གཉིས་ལས་འདུག་ཟེར་བ། ཨ་ནི་བྱེད་ཙམ་པ་ལ་ག་པར་ཞུ་གི་ཡོད་པ་ཡིན་ན་འདི་གས་འདི་ཨ་ནི་ཏ་རིག་8ཀྱི་ནང་ལོགས་ལ་ཡ་ང་ཚོ་ལ་ཡ་ཨ་ནི་གང་ལྟར་ཅིག་གི་ལན་གསལ་གནང་རོགས་བྱེད་ཟེར་ང་ཚོས་སྙན་སེང་འདི་ཞུས་པ་རེད། ཞུས་པ་ནང་བཞིན་བྱས་བྱས་ཁོ་རང་ཚོ་གིས་ཚུར་ང་ཚོ་ལ་ཡ་ཁ་གསལ་རང་འདུག་གནང་སོང་རེད་བ། གནང་དུས་ཙམ་པ་ལ་ཡ་ད་ང་ཚོས་གལ་ཆེན་པོ་བྱས་བྱས་ནས་གང་ཡིན་ཟེར་ན་དཔེར་ན་ད་རྣམ་པ་ཚོས་མཁྱེན་གྱི་རེད། ད་ལྟ་ང་ཚོའི་གི་དཔེར་ན་ཆོལ་ཁའི་གི་ཐོག་ནས་བྱས་པ་ཡིན་པ་ཡིན་ན། ཐོབ་ཁུངས་ཀྱི་ཆོལ་ཁའི་ཐོབ་ཁུངས་ཀྱི་གནས་སྟངས་ཐོག་ནས་བྱས་པ་ཡིན་པ་ཡིན་ན་ང་ཚོའི་གི་སུམ་ཐབ་བཏོན་ཡོད་རེད་བ། སུམ་ཐབ་བཏོན་ཡོད་རེད། སུམ་ཐབ་བཏོན་ཡོད་དུས་ཙམ་པ་ལ་ཡ་དཔེར་ན་ད་ལྟ་གཅིག་འདི་15ནས་མར་ལ་ཡ་ཕྱིར་འཐེན་བྱས་པའི་དབང་གིས་ཨ་ནི་གང་ལྟར་21པ་འདི་ཡར་20ར་བསྒྱུར་དགོས་རེད། 20 བསྒྱུར་བ་ཡིན་པ་ཡིན་ན་20འདི་ད་གང་ལྟར་ཉིན་ལྡབ་ཀྱི་གནས་སྟངས་ཆགས་འགྲོ་གི་རེད་བ། ཉིན་ལྡབ་འདི་ཆགས་དུས་ཙམ་པ་ལ་ཡ་དངོས་གཞིའི་སྐབས་ལ་ཡ་ང་ཚོས་གི་ད་གང་ལྟར་མར་ལ་ཡ་བཀྲམ་ཡ་འདི་ཉིན་ལྡབ་བཀྲམ་གི་རེད། ཉིན་ལྡབ་ནས་གི་ཉིན་ལྡབ་དང་བསྣན་བྱས་བྱས་ནས་དང་བླངས་ག་ཚོད་ཡོད་འདི་འདི་བསྣན་བྱས་བྱས་ང་ཚོས་མར་ལ་ཡ་བཀྲམ་གི་རེད། བཀྲམ་སོང་ན་འདི་ནང་བཞིན་བྱས་བྱས་ད་གང་ལྟར་འོས་འཕེན་ཡ་གནད་དོན་ཆགས་ཀྱི་རེད་བ། བྱས་ཙམ་པ་འདི་མགྱོགས་པོ་མཁྱེན་དགོས་ཡ་འདི་གནད་འགག་དཔེ་ཆེན་པོ་རེད། བྱས་ཙམ་པ་འདི་སྤྱི་ཟླ་3པའི་ཏ་རིག་31བར་དུ་སྒུག་ན་རེད་བ། འོས་ད་ལྟ་ཕ་གི་ལ་ཡ་21ནང་ལ་ཡོད་པའི་གི་གང་ཟག་སུ་ཡིན་པ་ཡིན་ན་འདི་ལ་ཡ་ཁྱབ་བསྒྲགས་རྩ་བ་ཉིད་ནས་མེད་པའི་གནས་སྟངས་ཆགས་འགྲོ་གི་རེད། མཁྱེན་སོང་ཨ། བྱས་ཙམ་པ་འདི་རྩ་བ་ནས་ཡོང་ཡ་ཡོད་མ་རེད། འདི་གང་ལྟར་ཡང་ཉིད་འདི་ང་ཚོ་གང་ཅག་ཅག་བྱེད་དགོས་ཡ་འདི་གནད་འགག་ཆེན་པོ་རེད། བྱས་ཙམ་འདི་ཡིན་དུས་ཙམ་པ་ང་ཚོ་རྣམ་པ་ཚོ་རྦད་དེ་ད་རིང་ཆུ་ཚོད་4པ་ལ་ཕེབས་རོགས་ཅེས་ཞུ་ཡ་འདི་ད་གང་ལྟར་འདི་འདྲས་ཅིག་གནས་སྟངས་ཆགས་སོང་། འདི་གསལ་པོ་གནས་སྟངས་རེད་འདུག་ཟེར་ཆགས་ཀྱི་ཡོད། འདི་འདྲས་ཡིན་དུས་ཙམ་འདི་འདྲས་རེད་ཟེར་འདི་ཞུ་ཡ་འདི་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་ངས་འདི་ཞུ་ཡ་འདི་ལ་ཡ་ད་ལྟ་ཅིག་ང་ཚོ་འདུག་ལྟ་དུས་ཙམ་པ་ལ་ཡ། གཅིག་གི་དབུས་སྤྱི་ཁྱབ་འོས་བསྡུ་གི་ད་གང་ལྟར་ལས་ཁང་གི་གནས་སྟངས་ཀྱི་ངོས་ནས་དབུས་སྤྱི་ཁྱབ་འགན་འཛིན་གྱི་ངོས་ནས་རེད། དབུས་འོས་བསྡུ་ལས་ཁང་ངོས་ནས་ཕྱག་སྦྲེལ་རྣམ་པ་ཚོ་ང་ཚོ་ལྷན་ཚོགས་ཀྱི་ངོས་ནས་དགོངས་པ་བཞེས་སྟངས་ཀྱི་གནས་སྟངས་འདི་ཨ་ནི་གང་ལྟར་གང་ཡོད་པ་འདི་གས་ད་ད་ལོ་ཏོག་དབྱིབས་དང་འདི་འདྲས་ཀྱི་དཀའ་ངལ་མང་པོ་ཅིག་ཡོད་དུས་ཙམ་པ་ལ་ཡ་ཨ་ནི་གང་ལྟར་ཅིག་གི་ང་ཚོ་སྔས་མ་ཡིན་པ་ཡིན་ན་40ཟེར་བ་དེ་ནས་བཏོན་ཡ་གི་རྣམ་པ་ཡོད་རེད། བྱས་ཙམ་འདི་གས་དེ་ང་ཚོ་སྒྲིག་གཞིའི་ནང་ལོགས་ལ་ཡ་གསུམ་ལྡབ་ལས་མ་ཉུང་བ་ཟེར་གནས་སྟངས་ཡོད་དུས་ཙམ་པ་གསུམ་ལྡབ་རང་བཏོན་རེད་བ། ཨ་ནི་དེ་ནས་ཀྱི་ཁོ་རང་ཚོ་ད་ལྟ་ཅིག་གི་ཕ་གི་ལ་ཡ་འོས་ཐོབ་བྱུང་བ་འདི་གས་འདི་གི་ད་རྦད་དེ་ངེས་པ་འདི་གས་འདི་ལ་ཡ་ཨ་ནི་ལོ་རྒྱུས་འདི་གས་འདི་འཕྲལ་དུ་ཏ་རིག་15འི་ནང་ལོགས་ལ་གནང་རོགས་བྱེད་ཞུ་ཡ་ད་འདི་གས་འདི་ད་གང་ལྟར་གང་མང་མང་དུས་ཚོད་ཅིག་ང་ཚོས་གྲ་སྒྲིག་གི་གནས་སྟངས་སྒང་ལ་ཡ་བསྐྱལ་བ་ཡིན་པས་གྲ་སྒྲིག་ཟེར་ནས་མི་འདུག་གྲ་སྒྲིག་ལ་ཧ་ལས་པ་འགོར་ཡ་གང་ཡོད་མ་རེད། ད་ཡིན་པ་ཡིན་ནའི་གཙོ་བོ་འདི་འོས་ཤོག་འདི་དུས་ཐོག་ས་གནས་སོ་སོ་ལ་སླེབས་ཡ་དེ་དཔེ་གལ་ཆེན་པོ་ཡིན་དུས་ཙམ་པ་དེ་ལ་ཡ་དུས་ཚོད་རིང་ཙམ་བཏང་ཡ་ཐོག་ལ་ཡ་ང་ཚོ་དམིགས་བྱས་བྱས་ནས་འདི་གནས་སྟངས་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ལགས། ད་ལྟ་ཁ་སང་སྐུ་ངོ་ད་ལྟ་འདི་བཀའ་གནང་སོང་། ད་ལྟ་གསར་འགོད་པའི་དྲི་བ་གཅིག་ལ་བཀའ་གནང་དུས་ད་ལྟ་འོས་བསྡུ་ནང་ལོགས་ལ་ལྷན་ཞུགས་གནང་མཁན་63702བྱུང་ཤག་ཅེས་བྱས་བཀའ་གནང་སོང་ཨ། ལགས་རེད་རེད་རེད། ཡིན་ནའི་ད་འདི་ད་ལྟ་སྲིད་སྐྱོང་འོས་མི་དེ་གའི་གཅིག་པོ་བསྡོམས་པ་ཡིན་ནའི་63820ཆགས་ཀྱི་འདུག་ཨ། ལགས་ལགས་ལགས། ལགས་ལགས། འདི་ད་ལྟ་ཧྥ་རན་སི་གི་འོས་ད་ག་རང་དང་འབྲེལ་བ། འབྲེལ་བ་རེད། ད་ག་རང་འབྲེལ་བ་རེད། འདི་ཡིན་ན་ཨ་ནི་སྤྱི་ཡོངས་ཀྱི་ཧྥ་རན་སི་ནང་ལོགས་ནས་ད་ལྟ་འོས་གྲངས་ག་ཚད་ཡོད་ན་ད་ལྟ། འོས་གྲངས་ག་ཚོད་ཡོད་ན་གསུངས་ན། ད་ཧྥ་རན་སི་གི་འོས་གྲངས་ད་ཉིས་ལྡབ་ཤོག་ཀྱོག་འབྱོར་བ་ལ། ལགས་རེད་ལགས་རེད་རེད། འོ་འདི་ཁ་གྲངས་ཀྱི་ཁ་གསལ་པོ་ཞིག་གསུང་རོགས་གནང་། ཨ་ལས་ལགས་སོ་ལགས་སོ། ཡིན་ད་ཡིན་ཡིན་ད་ཡིན། འདི་དཔེ་ཡག་པོ་འདུག་ཡིན་ད་ཡིན། ཧྥ་རན་སི་དེ་ད་ད་ལྟ་འདི་ཆགས་ཡོད། རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཡ་དེ་ལ་ཡ་དཔེར་ན་ད་ལྟ་འདི་ཡོད་རེད་པ། ཁ་ས་སྲིད་སྐྱོང་གི་ཐོག་ལ་ཡ་སྲིད་སྐྱོང་ཐོག་ལ་ཡ་སྤེན་པ་ཚེ་རིང་ལགས་ལ་འོས་726འདུག་དེ་ནས་ཀྱི་སྐལ་རྡོར་ལགས་ལ་ཡ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཡ་འོས་513འདུག་རྒྱ་རི་སྒྲོལ་མ་ལ་ཡ་འོས་192འདུག་དེ་ནས་ཀྱི་འབྲོང་ཆུང་དངོས་གྲུབ་ལ་འོས་189འདུག་དེ་ནས་ཀྱི་བློ་བཟང་སྙན་གྲགས་ལ་འོས་16འདུག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་འོས་ལྔ་འདུག་བྱས་ཙང་ད་འདི་གང་ལྟར་གནས་སྟངས་འདི་ཕར་ཚུར་བརྩིས་པ་ཡིན་ན་ཏག་ཏག་ད་ག་རང་ལ་ཡ་སླེབས་ཡག་གི་གནས་སྟངས་ཆགས་ཀྱི་ཡོད། འདི་ཞུ་ཡ་ཡིན། ད་དེ་ནས་ཀྱི་སྤྱི་འཐུས་ཀྱི་ནང་ལོགས་ལ་རེད། ད་སྤྱི་འཐུས་ནང་ལོགས་ལ་ཡ་ཐུབ་བསྟན་དབང་ཆེན་ལགས་ལ་འོས་808འདུག་དེ་ནས་ཀྱི་ཐུབ་བསྟན་རྒྱ་མཚོ་ལགས་ལ་འོས་731འདུག་གངས་གཞོན་ཚང་བློ་བཟང་ལ་ཡ་འོས་273འདུག་དེ་ནས་བཀྲ་ཤིས་བདེ་ལེགས་ལ་ཡ་འོས་403འདུག་ཀརྨ་ཆོས་སྐྱིད་ལ་ཡ་འོས་112འདུག་དེ་ནས་ཀྱི་ཟམ་མདོ་བྱམས་པ་ཚེ་རིང་ལ་ཡ་འོས་54འདུག་ཚེ་རིང་པ་སངས་ལ་འོས་75འདུག་དེ་ནས་ཀྱི་བློ་ལྡན་རྣམ་གླིང་ལ་ཡ་འོས་63འདུག་དེ་ནས་ཐུབ་བསྟན་འཕེལ་རྒྱས་ལ་ཡ་འོས་26འདུག་ད་གང་ལྟར་འདི་ནས་འདུག་སེ་བྱས་ནས་གང་ལྟར་གནས་སྟངས་རབ་འདི་རེད་ཤག་དེ་ནས་དྲུག་བར་དུ་ལ་ང་ཚོས་དཔྱད་མཚམས་བཅད་དུས་ཙམ་པ་ལ་ད་ག་རང་གནས་སྟངས་འདུག་སེ་ཆགས་བསྡད་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ལགས། ཡིན་ད་ཡིན། ཡིན་ད་ཡིན། དཔེ་ཡག་པོ་འདུག་ང་ཚོས་གསལ་པོ་གང་ཡིན་གང་གསལ་གསལ་ང་ཚོས་ཞུ་ཆོག་པ་ཅིག་རེད་བ། ལགས། འོ་འདི་བཀའ་གནང་གི་ཡིན་ན་རེད་བ། ལགས་རེད། ད་ལྟའི་ཆ་ལ་ཡ་ད་སྲིད་སྐྱོང་གི་ཧ་ད་རྩེ་ཏོག་དྲུག་དེ་གཅིག་པོ་གཅིག་མ་གཞི་ཧ་གོ་མི་འདུག་ཨ་ལ། ལགས་རེད་ལགས་རེད། སྤྱི་ཡོངས་ཀྱི་ད་འོས་གྲངས་དེ་ཧ་ད་མི་གཅིག་ད་འདི་ནང་ལོགས་འོས་གཅིག་ཐོབ་མཁན་དེ་འདྲས་ཡོང་སྲིད་ཀྱི་རེད་བ། སྲིད་སྐྱོང་གི་འོས་མི་ལ། དཔེ་མང་པོ་ཡོད་རེད། དེ་སོང་ཙང་ཁྱོན་བསྡོམས་ཀྱི་ད་ཧྥ་རན་ འོས་གྲངས་འབྱོར་བ་ལ་རེད། ལྡབ་ལོག་ཤོག་ཀྱོག་དེ་ག་ཚད་ཡོད་མེད་ཨང་ཀི་ཧྲིལ་པོ་ཅིག་གསུང་རོགས་གནང་། ཅིག་ ཧྥ་རན་སི་རང་གི་ལ། ལགས་འོང་། ད་སྦེལ་ཇམ་ནང་ལ་ཚུད་ཡོད་པ། ཧྥ་རན་སི་ཁོ་རང་ཚོ་རང་གི་ཚུད་ཡོད་པ་དེ་ཚོ་ལྡབ་ལོག་ཨང་ཀི་ཁ་གཅིག་ཤོར་ཡོད་པ་ལ། ལ་རེད་ལ་རེད་ལ་རེད། འདི་གཅིག་པོ་ཅིག་གསུང་རོགས། ཡིན་ད་ཡིན་ཡིན་ད་ཡིན། འདི་ལ་ཡ་ད་ལྟ་འདི་རེད། འདི་ཞུ་བ་ངས་འདི་དེ་ཁྱི་དེ་ཡོད། རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་ཡ་རང་ལས་ཁྱི་དེ་ཡོད་ཟེར་ན། ཨ་ནི་འདི་རེད། ག་གི་གསུང་ཡོད། སྤྱི་འཐུས་ཀྱི་གསུང་ཡོད་པས། སྲིད་སྐྱོང་གསུང་། ཨ་ལས་འདི་རྡོག་རྡོག་དེ་འདྲའི་ཁོ་རང་ཚོ་བསྡོམས་འབོར་གྱི་གནས་སྟངས་དེ་འདྲ་མི་འདུག་ད་ཅི་ངེད་ཀྱིས་འདི་མ་ལ་ཡ་སྙན་སེང་ཞུ་ཡ་བྱོས་པ། ད་ག་རང་རེད། འདི་ཡོད་རེད་ད་ག་འདྲ། ནོ་ནོ། བྱས་འདི་ཡིན་གཅིག་མིན་གཅིག་བསྡོམས་འབོར་དེ་དགོས་ཀྱི་ཡོད་ན་ངས་ད་ལྟ་རང་ལམ་སང་བསྡོམས་བྱས་ཅིག་ཕུལ་ཆོག་ཅེས་ཟེར་བ་ནོ། ད་ག་རང་བྱས། ལ་རེད་ལ་རེད། ལ་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། འདི་ངས་ད་ལྟ་རང་ཕུལ་ཡོང་ནོ། དེ་ནས་གཞན་དག་ཡོད་ན་བཀའ་འདྲི་གནང་ཡ། ལགས་འོང་ལགས་འོང་། ཁོང་གིས་ཁ་སང་གི་ཁོང་ལ་ཁ་སང་ད་ལྟ་གསར་འགོད་པས་དྲི་བ་དྲིས་ལན་དང་ཁོང་ལ་དེ་འདྲ་ཞིག་གསུངས་འདུག་སྤྱིར་བཏང་ད་ལྟ་དེ་གསུམ་པའི་ཚེས་21བར་དུ་ཨ་ནི་ད་ལྟ་སྔོན་འགྲོའི་འོས་གཞིའི་ནང་འོས་སྐྱོར་གྱི་ད་ཅིག་འོས་མི་རྣམ་པ་རེད། ད་ནང་བཞིན་རྒྱབ་སྐྱོར་བ་མང་ཚོགས་ངོས་ནས་ད་འོས་བསྡུ་དང་འབྲེལ་ནས་ད་གནས་ཚུལ་རིགས་དེ་ད་ཅིག་སྒྲོ་འདོགས་རིགས་དེ་མ་སྤེལ་རོགས་གནང་། ད་ནི་དྲིལ་བསྒྲགས་རིགས་དེ་མ་གནང་རོགས་གནང་། དེའི་ལྷན་དུ་གསར་འགོད་པ་གསར་ཁང་རྣམ་པ་ཚོས་ནི་དེ་དང་འབྲེལ་བའི་གནས་ཚུལ་ད་ཕྱག་ལས་རྩ་བ་ཉིད་ནས་མ་གནང་རོགས་གནང་ནས་དེ་འདྲ་ཞིག་གསུངས་སོང་། དེ་གཅིག་ད་ལྟ་འོས་མི་རྣམས་ལ་གནང་རྒྱུ་དེ་བཀའ་ཁྱབ་རེད་པས་ཡང་མིན་ན་ལམ་སྟོན་རེད། འདི་ན་བྱ་མི་ཆོག་རང་གསུངས་འདུག་བ། ལ་རེད། དེ་ལ་གལ་སྲིད་བྱ་བའི་དབང་དུ་བཏང་ན་དེ་ལ་སྒྲིག་གཞི་གཞིར་བཟུང་གི་ནི་ཉེས་ཆད་ག་རེ་ཡོད་རེད། ད་ལྟ་མ་གཞི་འདི་ཐག་གཅོད་འདི་མ་གཞི་ནས་འོས་བསྡུའི་སྒྲིག་གཞི་ག་ལ་གཞི་བཟུང་གི་ནི་ཅིག་ཐག་གཅོད་གནང་བ་ཞིག་རེད། ཞེས་ར། དྲི་བ་གཉིས་པ་དེ་འདི་ཡིན། ད་ལྟ་སྔོན་འགྲོ་དང་འབྲེལ་ནས་ད་ལྟ་སྔོན་འགྲོའི་སྐབས་སུ་སྔོན་འགྲོའི་འོས་བསྡུའི་སྐབས་སུ་དཔེ་ཆ་བཞག་ན་ཐོབ་ཁུངས་ནོར་བ་དེ་འདྲ། ལ་རེད་ལ་རེད། ད་ནང་བཞིན་ཡང་གྲྭ་བཙུན་འགྲོ་ཡིན་ན་སོ་སོའི་ཆོས་བརྒྱུད་པ་ཞིག་དང་དེབ་སྐྱེལ་མ་བྱེད་རྒྱུ་དེ་འདྲ་འདུག་ལ་རེད། དེའི་རྐྱེན་པས་ཡང་སྤྱི་འཐུས་ནང་འོས་བླུག་མ་ཐུབ་ཡ་དེ་འདྲའི་གནས་སྟངས་ལྷག་འདུག་ལ་རེད། ཡང་བསྐྱར་བཅོས་གནང་ཡ་གི་སྐོར་ཡོད་ན་མེད། ལགས་སོ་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 ལགས་སོ། ལ་རེད་ལ་རེད། ད་དེ་ནས་ང་རང་ཚོའི་གི་དང་པོ་གསུང་ཡ་དེ་འོས་བསྡུའི་སྒྲིག་གཞི་དོན་ཚན་24དང་25གཉིས་ནང་ལ་ཡ་གསལ་པོ་ཞུ་ཡོད་རེད། གཟིགས་རོགས་གནང་། ཡག་པོ་བྱེད་བཞིན་རེད་བ། འདི་ནང་ལ་དཔེ་དེ་གསལ་ཐག་ཆོད་རང་ཡོད་རེད། འདི་ངས་རེ་རེ་བཞིན་འདི་མར་ཀློག་མི་དགོས་བྱས་རེད་བ། ང་ཚོ་དུས་ཚོད་བསྲི་ཚགས་བྱེད་བཞིན་འདི་ནང་ལ་ཡ་ད་ག་འདྲ་དཔེ་གསལ་པོ་ཡོད་རེད། བྱས་འདི་ནས་འདིའི་སྒང་འདི་ལ་ངས་ཡང་བསྐྱར་རྣམ་པ་ཚོར་སྙན་སེང་ཞུ་ཡ་འདི་ལ་ཡ། ད་ག་འདྲ་དེ་འདྲས་ཀྱི་གནད་དོན་གྱི་དཔེར་ན་2016གི་ད་ག་འདྲ་ང་ཚོ་འོས་བསྡུ་ཆེན་མོའི་གི་སྐབས་ཀྱི་གནད་དོན་གྱི་རྐྱེན་པས་རེད་བ། ཨ་ནི་ག་འདྲ་འོས་བསྡུའི་སྒྲིག་གཞི་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་གནང་པའི་སྐབས་ལ་ཡ་འདིའི་སྒང་འདི་ལ་ཡ་དཔེ་དེ་ཞེ་པོ་ཅིག་ཐུགས་སྣང་ཆེན་པོ་ཅིག་གནང་དགོས་ཡ་གི་གནད་དོན་ཆགས་པ་རེད། དེ་ཡང་ད་ག་འདྲ་སྔོན་མ་ཉི་མ་45ཡོད་པ་དེ་ཉི་མ་20ལ་བཟོ་ཡ། ཉི་མ་45ཡོད་པ་དེ་ཉི་མ་30ལ་བཟོ་ཡ། དེ་འདྲའི་གི་ག་འདྲ་གནད་དོན་དེ་གི་དེ་ཆགས་ཡ་གི་རྐྱེན་རྩ་གཙོ་བོ་དེ་ད་ལྟ་ང་ཚོ་འདི་ནས་ཆོག་གི་མ་རེད་ཟེར་ཡ་འདིའི་སྒང་དེ་ལ་ཡ་ཐུག་བསྡད་ཡོད་རེད། ཞུ་ཙམ་པ་ལ་འདི་འདྲའི་ཡིན་དུས་ཙམ་པ་འདིའི་རྐྱེན་པས་ང་ཚོ་ཞུ་བ་རེད་མ་གཏོགས་ཡང་འདིའི་དབུས་འོས་བསྡུ་ལས་ཁུངས་ནས་གི་དམིགས་བསལ་གི་ད་ག་འདྲ་གོ་སྐབས་རབ་ཅིག་ལེན་བྱེད་ཅིང་འདི་མ་ལ་བཀག་སྡོམ་བྱས་པ་འདི་འདྲའི་རྩ་བ་ཉིད་ནས་མ་རེད། བྱས་ཙམ་པ་ལ་ཡ་འདི་འདྲ་ཡིན་དུས་ང་ཚོ་གང་ལྟར་ཡང་ཉིད་མང་གཙོ་དཔེ་དེ་ཡང་དག་པའི་མང་གཙོའི་ལམ་ལ་ཡ་བསྐྱོད་ཡག་གི་ཐོག་ལ་ཡ་ད་གང་ལྟར་ཅིག་གི་ག་དུས་ཡིན་པས་ན་དགོངས་པ་བཞེས་ཡ་དེ་ཁྲིམས་སྒྲིག་གཞི་འདི་དཔེ་གལ་ཆེན་པོ་རེད། འདི་དང་མཉམ་དུ་ལ་སོ་སོ་སོའི་གི་ད་གང་ལྟར་དཔེ་དེ་རང་དབང་གསང་བ་དང་ནང་བཞིན་གྱི་སོ་སོ་སོའི་ངོས་ནས་ཐོབ་ཐང་བཞེས་ཡ་འདི་གའི་འདི་སྒང་ལ་ཡ་ད་ག་གནད་འགག་དཔེ་ཤུགས་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཁྲིམས་སྒྲིག་གཞི་གི་གནས་སྟངས་དང་མཉམ་དུ་ལ་ཡ་ང་ཚོ་བསྟུན་འགྲོ་མ་ཐུབ་པ་ཡིན་པ་ཡིན་ན་ཡང་གང་འཚམ་ཅིག་ནས་དམངས་གཙོ་རྩ་བྲལ་ཆགས་ཡ་ཉེན་ཁ་ཡོད་རེད། བྱས་ཙམ་པ་དེ་འདྲ་ཡིན་དུས། ང་ཚོའི་བོད་པའི་གི་གཏམ་དཔེ་ནང་ལ་ཡོད་པ་ནང་བཞིན་བྱས་བྱས་ནས་གང་ལྟར་ཅིག་གི་ཆུ་མ་ཡོང་གོང་ནས་གི་ང་ཚོའི་རགས་རྒྱབ་ཡག་གི་ཐོག་ལ་ཡང་ང་ཚོ་འབད་པ་འདུག་སེ་ཞུས་པ་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་གནས་སྟངས་ལ་འདུག་སེ་ཆགས་བསྡད་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། ད་དེ་ནས་དེབ་སྐྱེལ་འདིའི་སྐོར་དེ་ལ་ཡ་ད་ཁ་སང་ངས་སྙན་སེང་ཞུས་ཚར་བ་ཡིན། རྩ་བའི་ང་ཚོའི་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་དགོངས་པ་བཞེས་ཕྱོགས་ཀྱི་གནས་སྟངས་འདི་ང་ཚོ་ཐོག་མ་རང་ནས་ད་གང་ལྟར་དཔེ་དེ་མི་གཅིག་ལས་མེད་ནས་མང་ང་འདི་ནང་ལ་མཉམ་ཞུགས་གནང་ཐུབ་ཡ། མི་གཅིག་ལས་མེད་ནས་ཀྱི་ཐོ་འགོད་མང་ང་གནང་ཐུབ་ཡ་དེ་འདྲའི་སྒང་ལ་ང་ཚོས་འབད་བརྩོན་བརྒྱ་ཆ་100ཞུས་པ་ཡིན། ད་འདི་སྔོན་འགྲོའི་བར་དུ་ལ་ཡ་རྣམ་པ་ཚོས་གསལ་པོ་བྱས་ནས་མཁྱེན་གྱི་ཡོད་རེད་བ། ད་ངས་འདི་ནས་མར་ལ་ཡ་བྱེད་ཡུལ་འདི་གི་འདི་ཞུ་ཡ་མཁན་མེད་རེད་བ། བྱས་ཙམ་པ་ལ་ཡ་འདི་འདུག་སེ་ཞུས་ཡོད། ད་ད་ལྟའི་ཆ་ལ་ཡ་དངོས་གཞིའི་སྐབས་ལ་ཡ་ང་ཚོས་ཡང་བསྐྱར་གང་ལྟར་འདི་འདྲའི་གི་དུས་ཚོད་གནས་སྟངས་ཅིག་ཕུལ་བ་ཡིན་པ་ཡིན་ན། ཨ་ནི་གང་ལྟར་ཡང་ཅིག་ང་ཚོས་ང་རང་ཚོ་རང་གི་ནང་ལོགས་ལ་ཡ་གནད་དོན་གོ་ཡག་གནས་སྟངས་འདི་འདྲ་མང་པོ་ཡོད་རེད། བྱས་ཙམ་པ་འདི་འདྲའི་ནང་ལོགས་ལ་ཡ་འདི་གི་ཡང་ཅིག་མ་འོངས་པ་ལ་ཡ་འོས་བསྡུའི་གི་གནད་དོན་ཐོག་ལ་ཡ་ད་གང་ལྟར་བརྡབ་གསིག་འདི་འདྲ་འགྲོ་མ་སྲིད་མ་རེད་ཤག་ དུས་ཙམ་པ་ལ་འདི་འདྲས་ཡིན་དུས་ཨ་ནི་གང་ལྟར་འདི་འདྲས་ཀྱི་རྐྱེན་པས་ཀྱི་ཨ་ནི་ང་ཚོས་དངོས་གཞིའི་སྐབས་ལ་ཡ་ད་གང་ལྟར་ཅིག་གི་མིང་གཞུང་དེབ་འགོད་གནས་སྟངས་འདི་ང་ཚོ་ཞུ་གི་མེད། ཡིན་པ་ཡིན་ནའི་ད་གང་ལྟར་ཁ་སང་ཞུས་པ་ནང་བཞིན་བྱས་བྱས་ནས་ཨ་ནི་རང་ལོ་18 སྤྱི་ཟླ་དང་པོའི་ཚེས་3ནས་ཨ་ནི་ད་ག་ནང་བཞིན་གསུམ་པའི་20ཐམ་པ་བར་དུ་ལ་ཡ་གསར་པ་ལོན་མཁན་ཡོད་པ་ཡིན་ན་འདི་གས་དེ་ས་གནས་འོས་བསྡུའི་འགན་འཛིན་སོ་སོའི་རྩ་ལ་ཕེབས་བྱས་བྱས་ནས་དེབ་འགོད་གནས་སྟངས་དེ་ཆོག་གི་རེད། དེ་མིན་འདི་གས་དེ་ང་ཚོ་དེབ་འགོད་ལ་ལག་པ་འཆང་ཡ་མེད། འདི་གསལ་པོ་ཅན་ཞུ་ཡ་ཡིན་ལགས། ལགས། ལགས་ལགས། ད་བསྐྱར་བཅོས་འདི་ད་གང་ལྟར་ཁོ་ང་ཚོས་ཀྱི་སྤྱི་ཡོངས་ཐོག་ནས་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཁོ་གནད་དོན་འདི་འདྲས་ཡོང་སྲིད་པ་རེད། རེད་བ། གང་ལྟར་ཅིག་རིགས་གཅིག་དཔེར་ན་ལས་བྱེད་པའི་ནོར་དེ་འདྲས་ཡོང་སྲིད་ཀྱི་རེད། ཡོང་མ་སྲིད་པ་གང་ཡང་མ་རེད་ད། ལས་བྱེད་པའི་ནོར་བ་དེ་འདྲས་ཡོད་པ་ཡིན་ན་འདི་ངེས་པར་དུ་བསྐྱར་བཅོས་གནང་དགོས་རེད། གང་ཡིན་ཟེར་ན་འདི་མི་ཕར་ཕྱོགས་ཀྱི་འོས་འཕེན་མཁན་འདི་གི་ནོར་བ་གང་ཡང་མ་རེད་བ། བྱས་ཙང་པ་ལས་བྱེད་ནོར་བ་ཡིན་ཙང་ང་ཚོ་བསྐྱར་བཅོས་གནས་སྟངས་འདི་ངེས་པར་གནང་དགོས་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ཡང་སོ་སོ་སོའི་ངོས་ནས་ནོར་བྱས་བྱས་ནས་དཔེར་ན་ང་ཚོས་ཀྱི་གོ་ཡ་ལ་ཡ་བྱས་པ་ཡིན་པ་ཡིན་ན་ཨ་ནི་ཅིག་གི་ཕ་གི་ལ་ཡ་དང་བླངས་དཔྱ་དངུལ་ལག་དེབ་དུས་འགྱངས་དང་དེབ་སྐྱེལ་གཉིས་བར་དུ་ལ་ཡ་ནོར་བ་དེ་འདྲ་མང་པོ་བྱུང་ཡོད་ས་རེད། དེ་འདྲ་བྱུང་ཡོད་ན་འདི་ང་ཚོ་ཞུ་ཐུབ་ཡ་མཁན་ཡོད་མ་རེད་བ། ད་ངས་འདི་དཔེ་རབ་འདི་གཉིས་གནས་སྟངས་བཞག་པ་རེད་མ་གཏོགས་འདི་འདྲ་བོ་གཅིག་གི་གཅིག་མཚུངས་རིགས་མཚུངས་ཀྱི་ད་གང་ལྟར་ཅིག་གནད་དོན་མང་པོ་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་གནས་སྟངས་འདི་འདྲ་ད་གང་ལྟར་སོ་སོ་སོའི་གནས་སྟངས་ལྟོས་བྱས་ཀྱི་གནས་སྟངས་རེད། དེ་དུས་ཙམ་པ་ལ་ཡ་ད་གང་ཡང་ཅིག་གི་དེ་ལ་ཡ་ཕ་གིའི་འོས་འཕེན་པའི་ངོས་ནས་འགྲིག་པ་བྱས། འདི་ནས་ཡང་ཅིག་ང་ཚོའི་ལས་བྱེད་པའི་ཞུ་བྱའི་གནས་ཐོག་ནོར་ཡོད་པ་ཡིན་འདི་འདྲའི་སྒང་ལ་ཡ་བསྐྱར་བཅོས་ངེས་པར་དུ་གནང་དགོས་རེད། ད་འདི་གས་འདི་གང་ལྟར་ཁོ་ཐོ་གཞུང་འདི་གས་འདི་གཅིག་ལས་མེད་ནས་གི་ཁོ་གཙང་བཟོ་བྱེད་ཡ་དང་གསལ་པོ་བྱེད་ཡ་ད་ག་ནང་བཞིན་གྱི་ཕ་གི་ལ་རྙོག་གླེང་མེད་པ་འདི་བཟོ་ཡ་འདི་ང་ཚོའི་ལས་འགན་རེད། བྱས་ཙང་འདི་དཔེ་གལ་ཆེན་པོ་རེད། ད་ཡིན་ནའི་གི་ད་གང་ལྟར་ཅིག་དེ་བཞིན་གྱི་ང་ཚོའི་གི་ཨ་ནི་གང་ལྟར་གསར་དུ་གནང་རོགས་བྱེད། ང་སྔས་མ་སླེབས་ཡིན་ད་ལྟ་བྱེད་ཐུབ་མ་སོང་ཟེར་ཡ་གནས་སྟངས་འདི་འདྲ་སླེབས་ཀྱི་ཡོད་ན་འདི་ལས་ད་ང་ཚོའི་ད་རིང་གི་རྩིས་གཞི་འདི་ལ་ཡ་2021གི་རིང་གང་འདི་ལ་ཡ་ང་ཚོས་ཞུ་ཐུབ་ཡ་གང་མི་འདུག་འདི་གནད་འགག་རྒྱབ་ལྗོངས་གལ་ཆེན་པོ་ཅིག་ལ་ཡ་རྩིས་བྱས་བྱས་ནས་ང་ཚོས་འདི་ཞུ་ཐུབ་ཀྱི་མི་འདུག་ཞུ་ཡི་མི་འདུག་ཐོག་མར་ང་ཚོ་འཆར་གཞི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་སྤྱི་ཟླ་གསུམ་པའི་ཏ་རིག་20ཙམ་བར་དུ་ལ་ཡ་ང་ཚོས་གི་དེབ་འགོད་བྱེད་ཐུབ་པ་ཡིན་པ་ཡིན་ན་གཅིག་ལས་མེད་ནས་མང་བ་ཡོང་གི་རེད་ཟེར་ང་ཚོ་བསམ་པའི་ཀུན་སློང་ད་ག་རང་ཡོད་རེད། ཡིན་པ་ཡིན་ནའི་འདི་ཡང་གང་ལྟར་གནད་དོན་གཅིག་གི་ཐོག་ནས་འགྲིག་གི་མི་འདུག་ཟེར་ནས་ཞུ་ཡ་ཡིན། ད་འདི་འདི་འདྲས་ཅིག་གི་གནས་སྟངས་ཐོག་ནས་གང་ལྟར་ང་ཚོས་ཕ་གི་ལ་བཞེངས་ཕྱོགས་རབ་ཏུ་འདུག་ཟེར་ཐག་གཅོད་འདུག་ཟེར་ཞུས་ཡོད། འདི་འདྲས་ཡིན་ཙམ་པ་འདི་ནང་བཞིན་བྱས་བྱས་ནས་ཕེབས་ཡ་དེ་གལ་ཆེན་པོ་རེད་ཟེར་འདི་ཞུ་ཡ་ཡིན་ལགས། དེ་ནས་ལགས། དེ་ཅིག་བཀའ་འདྲི་ཞུ་གི་ད་ལྟ་སྐུ་ངོ་བཀའ་གནང་སོང་། གསུམ་པའི་20བར་དུ་ད་དེབ་སྐྱེལ་ད་ལྟ་ལོ་18གསར་པ་ཡིན་མཁན་དེ་གས་ལ་ཡ་དེབ་སྐྱེལ་གནང་གི་ཡིན་གསུངས་པ་རེད་བ། སྤྱིར་བཏང་འོས་དེ་བཞི་པའི་11ལ་ཡིན་དུས། ཨ་ནི་སོ་སོ་སྐྱེས་ལོ་དེ་ཨ་ནི་ལོ་18དངོས་གནས་བྱས་ན་བཞི་པའི་10བར་དུ་བཞག་གནང་ན་ཨ་ནི་གཅིག་གི་དེའི་བར་ལ་ཡང་ལོ་18ཟིན་མཁན་ཡང་ཉི་མ་20འི་ནང་ལོགས་ལ་ལོ་18ཟིན་མཁན་མི་དེ་གས་ལ་ཡང་འོས་འཕེན་གྱི་ཐོབ་ཐང་དེ་རག་གི་མི་འདུག་བསམ་པའི་ཚོར་བ་ཅིག་བྱུང་། འདི་སྒང་ལ་དགོངས་པ་ག་འདྲ་འདྲ་བཞེས་ཀྱི་ཡོད་ན། ངས་ད་ལྟ་འདི་གི་ཕལ་ཆེར་ཞུ་མཚམས་བྱུང་ཡིན་ས་རེད། གསུམ་པའི་21འདི་མ་རེད། གསུམ་པའི་21འདི་ང་ཚོས་གསལ་བསྒྲགས་བྱས་དེ་རེད་བ། དངོས་གཞིའི་གསལ་བསྒྲགས་ཀྱི་གནས་སྟངས་རེད། ལགས་ལགས་ལགས། ད་འདི་ཡང་བསྐྱར་བསྐྱར་བཅོས་གནང་རོགས་གནང་། གསུམ་པའི་གང་ལྟར་བཞི་པའི་10། གང་ལྟར་འོས་མ་འཕེན་པའི་གི་སང་ཉིན་འཕེན་ཡ་ཡིན་ན་དེ་རིང་བར་དུ་བཅོས་རེད་བ། འདི་བར་དུ་གནང་ཡ་འདི་གལ་ཆེན་པོ་རེད། བྱས་ཙམ་པ་ལ་ཡ་འདི་ང་ཚོས་གི་ཞུ་ཡ་ཐོག་ལ་ཡ་གང་ལྟར་ཐེ་ཚོམ་གང་ཡང་མེད་རེད་བ། བྱས་ཙམ་པ་ལ་ངེད་ཀྱི་བསམ་པའི་ནང་ལོགས་ལ་གསུམ་པའི་21རང་འདི་བསམ་བསྡད་ཤག་རེད་བ། བཞི་པའི་11གནས་སྟངས་འདི་ང་ཚོ་དངོས་གཞིའི་འོས་གཞི་འདི་བཞི་པའི་11ལ་རེད། ནི་བཞི་པའི་10བར་དུ་ལ་ཡ་ད་གང་ལྟར་སུས་གནང་གི་ཡོད་པ་ཡིན་ནའི་གང་ལྟར་འདི་བར་དུ་ལ་ཡ་ད་ལྟ་སྤྱི་ཟླ་དང་པོའི་གི་ཚེས་3ནས་ཨ་ནི་གང་ལྟར་བཞི་པའི་10བར་དུ་ལ་ཡ་གང་ལྟར་གལ་སྲིད་གསར་དུ་ལུས་མཁན་ཡོད་པ་ཡིན་ན་ཨ་ནི་དགའ་པོའི་ངང་ནས་ཕེབས་རོགས་བྱེད་ཟེར། གང་ལྟར་དེབ་འགོད་གནང་ཆོག་གི་རེད། གང་ལྟར་གང་ཡིན་ནའི་འདུག་སེ་གནང་རོགས་གནང་ཟེར་འདི་ཞུ་ཡ་ཡིན་ལགས། གཞན་དག་འདི་ནས་གང་ཡོད་ན། ལགས་སོ། ཐུགས་རྗེ་གནང་། ཡིན་ནི་གང་མེད་པ་ཡིན་ན་ལགས།